དྲ་བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ཀ་རུ་ན་ཧོམ་གསར་འཛུགས་གནང་མཁན་ཀུ་པི་རིན་པོ་ཆེ་ཡིན། རིན་པོ་ཆེ་ཡིས་ཕྱི་ལོ་2004་ལོར་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་བེ་ལ་ཀུ་པི་ཁུལ་ལ་ཀ་རུ་ན་ཧོམ་ཞེས་པའི་བོད་ཕྲུག་དབང་པོ་ནུས་མེད་ཚོ་ལ་ལྟ་སྐྱོང་དང་རོགས་ཕན་བྱེད་སའི་སློབ་གྲྭ་ཞིག་གསར་འཛུགས་གནང་འདུག་ད་འདས་པའི་ལོ་ངོ་བཅུ་ཕྲག་གཅིག་ཙམ་རིང་ཀ་རུ་ན་ཁྱིམ་ཚང་གིས་བུ་ཕྲུག་དབང་པོ་ནུས་མེད་མང་པོའི་མི་ཚེ་ལ་ཁྱད་པར་ཆེན་པོ་བཟོ་ཐུབ་ཡོད་པ་མ་ཟད། ས་གནས་རྒྱ་གར་གྱི་ཕྲུ་གུ་ཡང་གང་འཚམ་ཅིག་ལ་རོགས་ཕན་གནང་ཡོད་རེད། ཀུ་པི་རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ཀ་རུ་ན་ཁྱིམ་ཚང་གིས་ཅིག་དབང་པོ་ནུས་མེད་ཀྱི་བུ་ཕྲུག་ཚོ་ལ་གཙོ་བོ་ཅིག་རོགས་ཕན་ག་རེ་ག་རེ་གནང་གི་ཡོད་ན། ཨ་ནི་རོགས་ཕན་འདི་ཚོ་ག་འདྲས་བྱས་ནས་གནང་གི་ཡོད་རེད། ད་ང་ཚོའི་ད་ལྟ་འདི་ཚོགས་པ་དེའི་ནང་ལོགས་ལ་ད་ཅིག་དམིགས་བསལ་ཅན་གྱི་ཕྲུ་གུ་ཚོ་ལ་གཙོ་བོ་ད་ང་ཚོ་ཅིག་མཐུན་རྐྱེན་ཕུལ་ཡ་འདྲ་བོ་ཆ་བཞག་པ་ཡིན་ན། ཅིག་ད་ཐོག་མར་ད་ཁོ་རང་ཚོ་གི་གཟུགས་པོ་དཀའ་ངལ་དང་དེ་ཚོ་ལ་བལྟས་ནས་ད་སྨན་བཅོས་ཀྱི་ཅིག་ཕི་སོ་ཐེ་ར་པིས་ལ་སོགས་པའི་སྨན་བཅོས་ཀྱི་རིམ་པ་གང་གང་ད་སོ་སོ་ནད་པ་སོ་སོ་སོ་ལ་དཔག་པའི་ད་སྨན་བཅོས་གང་ཕུལ་ཐུབ་ཕུལ་ཡ་ཅིག་བྱས། ཨ་ནི་དེ་ནས་གཉིས་པ་དེ་ཨ་ནི་ཁོང་ཚོ་གི་ད་ཅིག་ཤེས་ཚད་ལ་ད་ཁོ་རང་ཚོ་གི་ནུས་ཚད་ལ་དཔག་པའི་ཨ་ནི་ཅིག་ཤེས་ཡོན་གྱི་སློབ་སྦྱོང་ཕུལ་ཡ་ཅིག་བྱས། ད་དེ་འདྲས་དེ་གཉིས་གཉིས་གཙོ་བོ་དམིགས་ནས་ཨ་ནི་དེ་ད་ལྟ་ཞག་དང་ཞོར་ལ་བཞུགས་ས་ཞལ་ལག་གང་ག་ད་ང་ཚོ་དེ་ལ་ཕུལ་ཡ་འདྲ་བོ་དེ་འདྲས་བྱེད་ཀྱི་ཡོད། ད་འདི་གོང་ལ་རིན་པོ་ཆེ་གིས་ལས་གཞི་མ་འདྲ་བ་ཁ་ཤས་ཅིག་གི་ཐོག་ནས་དབང་པོ་ནུས་མེད་ཚོ་ལ་ཕྱག་རོགས་གནང་གི་ཡོད་པ་ཅིག་འགྲེལ་བཤད་སྐྱོན་གནང་སོང་། ལས་གཞི་འདི་ཚོའི་ནང་ནས་དངོས་སུ་ལག་བསྟར་བྱེད་པའི་སྐབས་ལ་ལས་གཞི་ག་རེ་ལག་བསྟར་བྱེད་ལ་སྐུ་ལས་ཆེ་ཤོས་ཡོང་གི་འདུག་པས། ད་ང་ཚོ་ཐོག་མར་དང་པོ་ད་2004་ལ་ད་ང་ཚོ་དབུ་འཛུགས་ཞུས་ནས་དཀའ་ངལ་ཆེ་ཤོས་དེ་ད་ཉམས་མྱོང་མ་འདང་བའི་རྐྱེན་བྱས་ནས་ད་ཕྲུ་གུ་དེ་ཚོའི་རིགས་ད་ཅིག་ནད་པ་ན་ཚ་རིགས་འདྲ་མི་འདྲ་ལ་སོགས་པའི་ད་ཅིག་ལུས་ཚོར་དང་སེམས་ཚོར་མི་བདེ་བའི་ད་གནས་ཚུལ་འདྲ་མི་འདྲ་མང་པོ་ཅིག་ཡོད་པ་སོང་ཙང་ད་དུང་དུ་གི་ཅིག་ཉམས་མྱོང་མ་འདང་བའི་རྐྱེན་བྱས་ནས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཉམས་མྱོང་མེད་པའི་རྐྱེན་བྱས་ནས་ད་དཀའ་ངལ་ཆེ་ཤོས་ཅིག་ཨ་ནི་དང་པོ་འདི་འཕྲད་ཀྱི་འདུག་ཨ་ནི་གཉིས་པ་དེ་ད་ཉམས་མྱོང་ཙམ་མ་ཡིན་པ་ཨ་ནི་ཕྲུ་གུ་དེ་ཚོ་གི་ད་དངོས་ཡོད་ཀྱི་དཀའ་ངལ་དེ་ག་རེ་ཡིན་པ་ནད་གཞི་ངོས་བཟུང་ཡ་དེ་ད་འདི་དཀའ་ངལ་ཆེ་ཤོས་འདྲ་བོ་ཐོག་མ་ང་ཚོ་དཀའ་ངལ་ཆེ་ཤོས་འདི་བྱུང་སོང་། ཐོག་མར་ལས་གཞི་དེ་འགོ་བཙུགས་པའི་སྐབས་ལ་དཀའ་ངལ་ག་རེ་ག་རེ་བྱུང་ཡོད་མེད་དེ་གཅིག་འགྲེལ་བཤད་སྐྱོན་སོང་། ད་ལྟའི་ཆ་ལ་ད་ལས་གཞི་དེ་འགོ་བཙུགས་ནས་ལོ་10་ཙམ་ཅིག་འགྲོ་གི་ཡོད་པ་སོང་ཙང་ད་ལྟའི་ཆ་ལ་རྣམ་པ་ཚོ་ལ་ཅིག་དཀའ་ངལ་ཆེ་བ་ག་རེ་ར་ཅིག་འཕྲད་ཀྱི་འདུག་པས། ད་ལྟའི་ཆ་ལ་ང་ཚོ་ད་ཕྲུ་གུ་དེ་ཚོ་འདི་སླེབས་ཚར་ནས་ད་ཁོང་ཚོའི་མ་འོངས་པ་ད་ཕྲུ་གུ་དེ་ཚོ་མ་འོངས་པའི་མི་ཚེ་སྐྱེལ་ཡ་ཅིག་ག་འདྲས་ཅིག་སྒང་ལ་ད་ཅིག་འགྲོ་ཐུབ་ཡོང་ད་ག་འདྲས་ཅིག་སྒང་ལ་བཞག་དགོས་ཀྱི་ཡོད་མེད་བཞག་ཐུབ་ཀྱི་ཡོད་མེད་ད་དེ་འདྲས་ཀྱི་ཐོག་ལ་ད་ང་ཚོ་སེམས་ཁྲལ་ཆེ་ཤོས་འདྲ་བོ་ཞིག་འདུག་ལ། ད་ཅིག་ཁོ་རང་ཚོ་ཕ་མ་ཡིན་ནའི་རྒན་གོག་ཆགས་འགྲོ་གི་ཡོད་རེད། ཨ་ནི་ཕྲུ་གུ་ཡིན་ནའི་ད་ཅིག་དཀའ་ངལ་ཆེན་པོ་ཡོད་མཁན་གྱི་ཕྲུ་གུ་རིགས་དེ་ཚོ་ཨ་ནི་ད་དེ་ཚོ་ལ་ཨ་ནི་ད་མ་འོངས་པ་མི་ཚེ་སྐྱེལ་ཐུབ་ཡ་གི་ད་ཅིག་ལས་དོན་ག་འདྲས་ཅིག་ནང་ཞུགས་བཞག་དགོས་ཀྱི་ཡོད་དང་བཞག་ཐུབ་མེད་དང་དེ་འདྲས་ཀྱི་ཐོག་ལ་ད་ང་ཚོ་སེམས་ཁྲལ་ཆེ་ཤོས་འདྲ་བོ་ཞིག་འདུག་རིན་པོ་ཆེ། ད་ད་ལྟའི་ཆ་ལ་ཀ་རུ་ན་ཁྱིམ་ཚང་ནང་ལ་དབང་པོ་སྐྱོན་ཅན་གྱི་སློབ་ཕྲུག་ཁྱོན་ག་ཚོད་ཡོད་ན། འདི་དང་ཆབས་ཅིག་དབང་པོ་སྐྱོན་ཅན་ཚོ་ལ་གཟིགས་སྐྱོང་གནང་མཁན་དང་སྦྱོང་བརྡར་ཕུལ་མཁན་གྱི་ལས་བྱེད་ཁྱོན་ག་ཚོད་ཡོད་རེད། ལགས། ད་ང་ཚོ་དེ་ལ་དབང་པོ་ད་ང་ཚོ་ངའི་དམིགས་ང་ཚོ་དེ་ལ་སྤྱིར་བཏང་གི་ཕྲུ་གུ་ཚོ་ལ་སློབ་ཕྲུག་འམ་ད་དམིགས་བསལ་དགོས་ངེས་ཅན་གྱི་ཕྲུ་གུ་ཞུ་གི་ཡོད། ད་ང་ཚོ་སློབ་ཕྲུག་30་ལྷག་ཙམ་ན་ཡོད་ལ། 33 34་ནང་ལ་ཡོད། ཨ་ནི་དེའི་སྒང་ལ་ང་ཚོ་དེ་ག་ཞུ་དགོས་རེད། དགེ་རྒན་ཞུ་ནས་མི་འདུག་ད་དགེ་རྒན་དང་ད་མ་མ་དང་ཨ་ནི་ཅིག་ང་ཚོ་ཕི་སོ་ཐེ་ར་པིསི་ལ་སོགས་པའི་དམིགས་བསལ་དེ་བྱེད་མཁན་དང་དེ་མིན་པ་ལས་བྱེད་པ་ཁྱོན་བསྡོམས་པའི་ལས་བྱེད་པ་40་ནང་ལ་ཡོད། ད་རིན་པོ་ཆེ་གོང་ལ་གསུང་མཁན་བྱས་པ་གསུང་མཁན་དེ་ལ་གཞིགས་པ་ཡིན་ན། སློབ་ཕྲུག་དང་ལས་བྱེད་ཀྱི་གྲངས་ཀ་དེ་ཧ་ལམ་འདྲ་བོ་འདྲ་བོ་ད་ཕལ་ཆེར་ཅིག་ལས་བྱེད་ཀྱི་གྲངས་ཀ་དེ་མང་ང་ཡོད་པའི་བཟོ་འདྲ་ཅིག་འདུག་འདི་ག་འདྲ་བྱས་ནས་ཡོང་གི་ཡོད་རེད་པས། སློབ་ཕྲུག་འདི་འདྲས་ཅིག་ལ་ལས་བྱེད་ཕོན་ཆེན་པོ་འདི་འདྲས་ག་རེ་བྱས་ནས་དགོས་ཀྱི་ཡོད་རེད་པས། དམིགས་བསལ་ཅན་གྱི་སློབ་ཕྲུག་དེ་ཚོ་ལ་ཨ་ནི་ད་དཀའ་ངལ་ཆེན་པོ་ཞེ་པོ་འདུག་ལ། ད་དེ་ཚོ་དམིགས་བསལ་ད་ལྟ་སེམས་ཚོར་མ་ཟིན་མཁན་དེ་ཚོ་ལ་ད་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་འདུག་ལ། དེ་གསུང་དུས་སྒང་ལ་གཅིག་ད་དཔེར་ན་སློབ་གྲྭ་གཅིག་ལ་དགེ་རྒན་གཅིག་གིས་ད་ཕྲུ་གུ་གསུམ་འམ་བཞི་ལྷག་ཨ་ནི་འཛིན་གྲྭ་གཅིག་གི་ནང་ལོགས་ལ་ཕྲུ་གུ་ལ་ལྟ་རྟོག་བྱེད་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ག་ཚད་ན་ལ་ཁོང་ཚོ་ལ་ད་ཅིག་ཕ་གིའི་སེམས་རྩེ་གཅིག་གནས་ཡག་གི་ནུས་པ་དེ་མེད་པ་སོང་དུས་སྒང་ལ་ཨ་ནི་ད་དབྱིན་ཇིའི་སྐད་ལ་ཁོ་རང་ཚོ་འདི་ལ་སློབ་སྟངས་སློབ་སྦྱོང་སྤྲད་སྟངས་དེ་ལ་one to one ལབ་ཀྱི་འདུག་ཅིག་ཕྲུ་གུ་གཅིག་ལ་ཕ་གིའི་མིག་དེ་eye contact བྱས་ནས་སློབ་སྦྱོང་སྤྲད་དགོས་དུས་སྒང་ལ་དགེ་རྒན་གཅིག་གིས་ཕྲུ་གུ་གསུམ་འམ་བཞི་ལྷག་ཨ་ནི་འཛིན་གྲྭ་གཅིག་ནང་ལ་ཉར་ཐུབ་ཀྱི་མི་འདུག་དེ་འདྲས་ཀྱི་ད་གསུང་དུས་སྒང་ལ་ཨ་ནི་དགེ་རྒན་མང་པོ་དགོས་ངེས་འདྲ་བོ་ཆགས་ཀྱི་འདུག་ཨ་ནི་དེ་ནས་ད་མ་མ་ དཔེ་ཆ་བཞག་ན་ད་ཆུ་ཚོད་24། ད་འཛིན་གྲྭ་དང་དེ་ཚོ་ཚོགས་པའི་དུས་ཚོད་མ་ཡིན་པའི་དུས་ཚོད་ནང་ལ་མ་མ་ཚོ་གིས་ད་སྤུ་གུ་བདག་པོ་རྒྱག་དུས་སྒང་ལ་མ་མ་མང་པོ་ཞིག་དགོས་ཀྱི་འདུག་དེ་ནང་བཞིན་ད་ཕི་སི་ཡོ་ཐེ་ར་པི་སི་དང་ཨ་ནི་ནར་སི་ལ་སོགས་པ་དང་ད་ང་ཚོ་ནར་སི་དེ་གཏན་འཇགས་ནར་སི་ཌིའུ་ཊི་བྱེད་མཁན་ནར་སི་གསུམ་ཡོད། ད་དུས་གསུམ་པའི་སྒང་ལ་ལས་བྱེད་པ་མང་པོ་ཞིག་དགོས་པ་བྱེད་ཀྱི་འདུག་ལགས་ལགས། རིན་པོ་ཆེ་འདི་ཅིག་གསུངས་དང་ད། ཀ་རུ་ན་ཁྱིམ་ཚང་འདི་བཙུགས་ནས་ལོ་10་འགྲོ་གི་ཡོད་རེད། འདས་པའི་ལོ་10་རིང་ལ་ཅིག་དབང་པོ་ནུས་མེད་སློབ་ཕྲུག་ད་མང་པོ་ཅིག་ལ་རྣམ་པ་ཚོས་ཕྱག་རོགས་གནང་ཐུབ་ཡོད་རེད། ལས་གཞི་འདི་དབང་པོ་ནུས་མེད་སློབ་ཕྲུག་ཚོ་ལ་ཕྱག་རོགས་གནང་ཡས་རོགས་ཕན་གནང་ཡས་ཀྱི་ལས་གཞི་འདི་ཐོག་མ་གསར་འཛུགས་གནང་ཡས་ཀྱི་དགོངས་པ་དེ་རིན་པོ་ཆེ་ལ་ག་འདྲ་བྱས་ནས་འཁོར་ཡོད་ན། ད་ང་རང་གི་ཐོག་མར་ད་ཅིག་ཕྱི་ཕྱོགས་ལ་ཞབས་ཕྱི་ཞུ་ཡས་ཀྱི་འདོད་པ་འདྲ་བོ་ཅིག་ད་ཆུང་ཆུང་སྒང་ནས་ཡོད་པ་བྱས། ད་གཙོ་བོ་ང་ཚོ་ང་དང་ང་འདྲ་བོ་མང་པོ་ཅིག་ད་ང་ཚོ་རྒྱལ་བ་དོན་གྱི་བདག་པོ་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འོག་ལ་ཨ་ནི་འཚར་ལོངས་བྱེད་མཁན་རྐྱང་རྐྱང་རེད། ཨ་ནི་སྐུ་མདུན་གྱིས་ད་དུས་རྒྱུན་ནས་བཀའ་སློབ་འདི་གནང་གི་ཡོད་རེད། ཅིག་ག་རེ་ཞུ་དགོས་རེད། ང་ཚོ་ཡེ་ཤུ་གི་ནང་པའི་ཡེ་ཤུ་གི་ཆོས་པ་ནང་བཞིན་བྱས་ན་ང་ཚོ་ནང་པའི་བླ་མ་གྲྭ་པ་གིས་ཨ་ནི་ཅིག་སྤྱི་ཚོགས་ལ་ཉམ་ཐག་དང་སྐྱོ་པོ་ལ་རོགས་རམ་བྱེད་ཡ་གི་ཨ་ནི་དེ་འདྲའི་མ་ཅིག་མ་ཐོན་དགོས་ཀྱི་འདུག་གང་མང་མང་ཅིག་ཡོང་དགོས་ཀྱི་འདུག་སྐུ་མདུན་གྱིས་ད་དེ་ཚར་མང་པོ་ཞིག་གསུངས་ཡོད་རེད། ང་རང་གིས་ནས་དེ་བཀའ་སློབ་དེ་ད་ཆུང་ཆུང་སྒང་ནས་མང་པོ་ཞིག་གོ་མྱོང་། ཨ་ནི་འདི་སོང་ཙང་ད་དེ་འདྲས་ཀྱི་ད་ཐོག་ནས་ཅིག་ཉམ་ཐག་དང་སྐྱོ་པོ་ལ་རོགས་རམ་བྱེད་ཡ་གི་འདོད་པ་དེ་ཆུང་ཆུང་སྒང་ནས་ཡོད། ཨ་ནི་འདི་ཡོད་པ་མ་ཤེས་ད་85་ནས་འདུག་པ་ཅིག་མི་ཚང་སྐྱོ་པོ་རེད། རྒན་གོག་རེད། དེ་འདྲ་ལ་ཅིག་སྦྱིན་བདག་འཚོལ་ཡ་ལ་སོགས་པའི་ལས་དོན་མང་པོ་ཅིག་རྩོམ་ནས་ད་ལྟ་བར་དུ་ཕལ་ཆེར་ད་ང་ཚོའི་ཚོགས་པ་བརྒྱུད་ནས་ད་ཕལ་ཆེར་མི་སྟོང་ཕྲག་གཉིས་གསུམ་ལ་ངས་སྦྱིན་བདག་འཚོལ་ནས་རོགས་པ་དེ་འདྲ་བྱེད་མྱོང་ཡོད། འདི་ནས་ད་95་དུ་བ་ལ་རྒྱལ་བ་རིན་པོ་ཆེ་མོན་གྷོ་ལ་གསུང་ཆོས་གནང་བའི་དུས་ཚོད་ཅིག་ལ་ཨ་ནི་ང་རང་ཕ་གིའི་གསུང་ཆོས་ཁང་ལ་ཡོད། ཨ་ནི་ཀེམ་ཅིག་ལ་བསྡད་པའི་སྐབས་ལ་ཀེམ་དེ་གི་སྒེའུ་ཁུང་ནང་ནས་ཕར་ཕྱོགས་ང་ཚོ་མི་ཚང་ཅིག་སྤུ་གུ་དེ་འདྲ་ཐང་ཐང་མེད་མཁན་ཅིག་འདུག་ཨ་ནི་སྤུ་གུ་དེ་གོམ་པ་རྒྱག་མ་ཐུབ་པ་བྱས་ཨ་ནི་སེམས་ཚོར་མ་ཟིན་པ་ཅིག་རེད་ཤག་ཨ་ནི་ཕ་མ་དེ་གི་སྤུ་གུ་གཉིས་དེ་སྤུ་གུ་དེ་ཤིང་སྡོང་ཕ་མ་གཉིས་དེ་གི་སྤུ་གུ་དེ་ཤིང་སྡོང་སྒང་ལ་བཏགས་བཞག་གི་འདུག་ཨ་ནི་ཁོ་རང་གཉིས་ལས་ཀ་ལ་འགྲོ། ཨ་ནི་དུས་ཚོད་བར་དུ་བར་དུ་ལ་ཚུར་ཡོང་། ཨ་ནི་ཅིག་ད་ཅིག་གཙང་མ་བཟོ་ཡ་ལ་སོགས་པ་ཁ་ལག་སྤྲད་ཡ་ལ་སོགས་པ་སྤྲད་ཡང་ཁོ་རང་གཉིས་འགྲོ་བཞག་གི་འདུག་སྤུ་གུ་དེ་དེ་འདྲ་དུས་ཚོད་རྒྱུན་རིང་པོ་ཅིག་ཤིང་སྡོང་དེ་འདྲ་ཅིག་འོག་ལ་བཏགས་ནས་བཞག་གི་འདུག་ང་རང་གི་སེམས་ནང་ལ་ཨ་ཁ་དེ་འདྲའི་སྤུ་གུ་ལྟ་རྟོག་བྱེད་ཡ་གི་ཚོགས་པ་འདྲ་བོ་ཅིག་ཡོད་ན་དེ་འདྲ་ཡག་པོ་ཡོད་ན་བསམ་ས་དེ་འདྲའི་གི་ཀུན་སློང་ཅིག་སླེབས་སོང་། དེ་ནས་འདི་གི་ད་ཤུགས་རྐྱེན་འདྲ་བོ་ཞིག་ཐེབས་ནས་ཨ་ནི་ཅིག་འདི་འདྲའི་ད་ཅིག་དམིགས་བསལ་ཅན་གྱི་སྤུ་གུ་དེ་ཚོ་ལ་ཅིག་ཉལ་ཁང་དང་ཅིག་སློབ་སྦྱོང་སྤྲད་ཡ་དང་སྨན་བཅོས་ཀྱི་རོགས་རམ་བྱེད་ཡ་གི་ཚོགས་པ་ཅིག་བཙུགས་ཐུབ་ན་བསམ་པའི་བསམ་བློ་དེ་གཙོ་བོ་སླེབས་ས་དེ་དེ་འདྲའི་ཅིག་ནས་སླེབས་སོང་། ཀ་རུ་ན་ཁྱིམ་ཚང་ནང་ལ་ཡོད་པའི་སློབ་ཕྲུག་ཚོ་གི་ཉིན་གྲངས་གཅིག་གི་བྱེད་སྒོ་དེ་ག་འདྲ་རེད་པས། གཅིག་ད་ཞོགས་ཀས་ཡར་ལངས་པ་ནས་བྱས་ནས་དགོང་དག་མ་ཉལ་བར་དུ་སློབ་ཕྲུག་ཚོ་གི་ཉི་མ་གཅིག་གི་ནང་ལ་ཅིག་ག་རེ་ག་རེ་གནང་གི་ཡོད་རེད་པས། ཅིག་སྙིང་བསྡུས་བྱས་ནས་གསུངས་དང་། ཨ་ནི་ང་ཚོ་ད་དེ་འདྲ་རེད་ལ། ཞོགས་ཀས་ཆུ་ཚོད་8་པ་ལ་ང་ཚོ་ཞོགས་ཇ་རེ་ཕུལ་གྱི་ཡོད་རེད། ཨ་ནི་8་པ་ནས་8་དང་ཕྱེད་ཀ་བར་དུ་ང་ཚོ་བྷི་རེག་ཕ་སི་ཊི་གི་ཞོགས་ཇ་གི་དུས་ཚོད་དེ་བྱས། ཨ་ནི་8་དང་ཕྱེད་ཀ་ནས་ང་ཚོ་ཞལ་འདོན་ཚོགས་ཀྱི་ཡོད། ཞལ་འདོན་སྐར་མ་25། ཆུ་ཚོད་ཕྱེད་ཀ་མ་ཟིན་ཅིག་ཞལ་འདོན་ཚོགས་ཀྱི་ཡོད་རེད། ཨ་ནི་ཞལ་འདོན་གྲུབ་ཚར་བ་ད་ག་ནས་ང་ཚོ་ཆུ་ཚོད་9་པ་ནས་ད་ཨེ་སེམ་བྷི་ལི་ཚོགས་ནས་ད་ཅིག་རྒྱལ་གླུ་བཏང་ཡ་ལ་སོགས་པ་ང་ཚོ་ནམ་རྒྱུན་གྱི་ད་སློབ་གྲྭའི་འགྲོ་སྟངས་ནང་བཞིན་བྱས་ནས་ཅིག་ཚོགས་ཀྱི་ཡོད་རེད། ཨ་ནི་དེ་ནས་9་དང་སྐར་མ་10་དུ་བ་ཅིག་ལ་ནི་ཁོང་ཚོ་ཝོམ་ཨབ་བྱེད་ཡ་ལ་ང་ཚོ་ལ་ད་དེ་སློབ་སྟོན་བྱེད་མཁན་མང་པོ་བྱུང་སོང་། སྤུ་གུ་འཛིན་གྲྭ་ལ་མ་འགྲོ་གོང་ནས་རྩེད་མོ་ཅིག་རྩེས་ནས་ཅིག་ད་དགའ་པོ་བཟོ་ཡ་འདྲ་བོ་ཞིག་ད་དགའ་པོ་བཟོས་ནས་ཅིག་བྱེད་ཡ་ཅིག་ཨ་ནི་སྤུ་གུ་རྩེད་མོ་རྩེས་ནས་མགོ་སྐོར་བྱས་ནས་རྩེད་མོ་འདྲ་མི་འདྲ་རྩེས་ནས་ནི་སྤུ་གུ་ལ་ཝོམ་ཨབ་བྱེད་ཡ་བྱེད་ཀྱི་ཡོད་རེད། དེ་ནས་ཡང་ཨ་ནི་འཛིན་གྲྭ་སོ་སོ་སོ་ཡར་ཚོགས་འགྲོ་གི་ཡོད་རེད། ད་འཛིན་གྲྭ་དེ་ཨ་ནི་ཆུ་ཚོད་1་ནང་ལོགས་ལ་ཨ་ནི་9་དང་ཕྱེད་ཀ་ནས་10་དང་ཕྱེད་ཀ་བར་དུ་འཛིན་གྲྭ་གཅིག་ཚོགས། ཨ་ནི་10་དང་ཕྱེད་ཀ་ནས་11་བར་དུ་བྷི་རེག་བྱས། ཨ་ནི་11་ནས་12་བར་དུ་འཛིན་གྲྭ་གཅིག་ཚོགས། ཨ་ནི་12་ནས་ང་ཚོ་ཉིན་གུང་ཞལ་ལག་བྱས། ཆུ་ཚོད་2་པ་བར་དུ་བར་གསེང་བྱས། ཨ་ནི་ཆུ་ཚོད་2་པ་ནས་3་པ་བར་དུ་འཛིན་གྲྭ་གཅིག་ཚོགས། ཨ་ནི་ཡང་ཆུ་ཚོད་ཕྱེད་ཀ་བར་གསེང་བྱས། ཨ་ནི་3་དང་ཕྱེད་ཀ་ནས་4་དང་ཕྱེད་ཀ་བར་དུ་ཚོགས། འོ་ད་ང་ཚོ་ཉི་མ་གཅིག་གི་སློབ་གྲྭའི་འགྲོ་སྟངས་རིམ་པ་དེ་ཡིན། ད་དེའི་བར་དུ་བར་དུ་ལ་ཨ་ནི་སྤུ་གུ་གཉིས་གཉིས་གསུམ་གསུམ་ཨ་ནི་ཕི་སི་ཡོ་ཐེ་ར་པིསི་དང་མ་སཱཇ་དང་ད་ཅིག་ལུས་སྦྱོང་བརྡར་བྱེད་ཡ་གི་ཆེད་དུ་ལ་ཨ་ནི་སྤུ་གུ་གཉིས་གཉིས་འཛིན་གྲྭ་ནས་མར་འཐེན་ནས་ཨ་ནི་གཉིས་འམ་གསུམ་ད་ཕ་གིའི་སི་ཀེ་ཇུལ་ལ་ལྟ་གི་ལྟ་གི་བྱས་ནས་ཨ་ནི་འདི་འདྲ་བྱས་ནས་ཕ་གིའི་ཕི་སི་ཡོ་ཐེ་ར་པིསི་ལ་འགྲོ་ཡ་ལ་ཨ་ནི་མ་སཱཇ་བྱེད་ཡ་ལ་སོགས་པ་ང་ཚོ་ད་ཉི་མ་གཅིག་གི་ལས་རིམ་འདྲ་བོ་ཞིག་འདི་འདྲ་ཟིན། ཅིག་ཀ་རུ་ན་ཁྱིམ་ཚང་ལ་ཅིག་ཚུད་ཐབས་ཀྱི་ཆེད་དུ་སྙན་ཞུ་ཕུལ་མཁན་དེ་འདྲས་ཅིག་མང་ལོས་འདྲ་བོ་ཅིག་ཡོང་གི་འདུག་པས་སྤྱིར་བཏང་གི། ད་སྤྱིར་བཏང་ང་ཚོ་དེ་ལ་ད་ག་ལ་གང་འཚམ་ཅིག་ཡོང་གི་འདུག་ལ། ད་མང་པོ་ཞེ་པོ་ཅིག་ཧ་ལས་པ་དེ་འདྲ་ད་དམིགས་བསལ་གང་ཡང་མི་འདུག་སྟེ། ཨོ་ཙི་ཡོང་གི་འདུག་ལ། ཨ་ནི་ད་ཡོང་བ་གང་ག་ནི་ང་ཚོའི་དམིགས་བསལ་གྱི་ད་དེ་ཁ་ཤས་ནི་ལོ་ཆེན་པོ་བྱས། ཨ་ནི་ལོ་ཆེན་པོ་ཡོང་མཁན་དེ་ཚོ་ནི་ང་ཚོ་གལ་སྲིད་ད་ལག་པ་འཆང་ཐུབ་ཀྱི་མི་འདུག་ཨ་ནི་ད་ལོ་གཞོན་གཞོན་འདྲ་བོ་ཆུང་དྲགས་ནས་ད་ལོ་5་གི་མ་ཐབས་ཀྱི་སྤུ་གུ་འདྲ་བོ་དེ་ཚོ་ནི་ཡང་ཆུང་ཐག་ཆོད་ནས་ད་དེ་འདྲའི་འདྲ་བོ་ཞིག་ཡོང་གི་འདུག་ཨ་ནི་སྤྱིར་བཏང་ད་ང་ཚོ་ད་ལྟ་ཝེ་ཊིང་ལིསི་ནང་ལ་སྤུ་གུ་30་ལྷག་ནང་ལ་ཝེ་ཊིང་ལིསི་ནང་ལ་བསྡད་ཡོད། ལགས་ལགས་སོ། ད་གོང་ལ་འདི་གསུངས་རེད། སྒུག་ཐོའི་ནང་ལ་ཡིན་ནའི་ཡང་ཅིག་སྤུ་གུ་30་ཞིག་ཡོད་གསུངས་རེད། དེ་འདྲ་བྱེད་དུས་ཀ་རུ་ན་ཁྱིམ་ཚང་ལ་ཅིག་ད་འཛུལ་ཡས་ཆེད་དུ་ཐབས་ཤེས་བྱེད་མཁན་སྙན་ཞུ་ཕུལ་མཁན་དེ་གྲངས་འབོར་མང་པོ་ཅིག་ཡོད་ས་རེད། དེ་འདྲ་བྱེད་དུས་ད་མང་པོ་ཅིག་ཡོད་པ་ཡིན་ན་ཅིག་སྙན་ཞུ་ཕུལ་མཁན་མང་པོ་ཅིག་ཡོད་ན་སུ་ཀ་རུ་ན་ཁྱིམ་ཚང་ལ་བཙུགས་མ་བཙུགས་དེ་རྣམ་པ་ཚོས་ཐག་གཅོད་ག་འདྲ་ཞིག་གནང་གི་ཡོད་རེད། ད་དེ་གཙོ་བོ་ང་ཕྱག་རོགས་ཞུ་མཁན་ང་ཚོ་དགེ་བཤེས་ལགས་ཅིག་ཡོད། རྒན་དགེ་བཤེས་བྱང་ཆུབ་དཔལ་དགེ་ཞུ་དགོས་རེད། རྒན་སེ་ར་བྱེས་ཀྱི་དགེ་བཤེས་ཅིག་རེད། ངས་ང་ལ་འགོ་སྟོད་ནས་ད་ང་ཚོ་ཚོགས་པ་གསར་འཛུགས་བྱས་པ་ནས་བཟུང་སྟེ་ད་རྒན་ང་མཉམ་དུ་དུས་རྟག་ཏུ་ད་ཕྱག་རོགས་ཞུ་མཁན་གཙོ་བོ་འདྲ་བོ་ཅིག་ཡིན། ཨ་ནི་རྒན་ང་གཉིས་གཉིས་ཀྱིས་ད་སྤུ་གུ་དེ་ཚོ་གི་ག་རེ་ཞུ་དགོས་རེད། འདི་ལྟ་གི་ཡོད་ལ་ག་རེ་ཞུ་དགོས་རེད། གནས་ཚུལ་མང་པོ་ཅིག་ལྟ་གི་ཡོད། ད་གནས་ཚུལ་དང་པོ་དེ་ག་རེ་ལྟ་གི་ཡོད་ལབ་ན་སྤུ་གུ་ཚོ་གི་ནང་མི་དེ་ད་ཅིག་སྐྱོ་བོ་ཞུ་སྐྱོ་བོ་ཡིན་བསྡད་པ་ཅིག་བྱས། འདི་དང་པོ་ང་ཚོ་གཞི་རྩ་གཙོ་བོ་ཅིག་ལྟ་ཡ་ཅིག་བྱས། དེ་ནས་གཉིས་པ་དེ་སྤུ་གུ་དེ་ཚོ་གི་ཨ་ནི་ནད་གཞི་དེ་ད་ང་ཚོ་ཨེམ་ཆི་མང་པོ་ཅིག་ལ་གོ་བསྡུར་ཞུས། ང་ལ་རོགས་པ་བྱེད་མཁན་ཕྱི་རྒྱལ་ཨེམ་ཆི་ཁ་ཤས་ཅིག་ཡོད། ཁོང་ཚོ་ལ་གོ་བསྡུར་ཞུས་ནས་ཨ་ནི་ནད་གཞི་ག་རེ་ཡིན་པ་དེ་རྩད་ཆོད། ཨ་ནི་ནད་གཞི་དེ་ང་ཚོའི་སྤུ་གུ་དེ་འདྲའི་ནད་གཞི་ཡོད་པ་དེ་སྤུ་གུ་དེ་ཚོགས་པ་ནང་སླེབས་པ་ཡིན་ན་ཨ་ནི་སྤུ་གུ་གཞན་དག་ལ་དཀའ་ངལ་འཕྲད་དང་མ་འཕྲད། འདི་སླེབས་པ་ཡིན་ན་ང་ཚོ་གི་དེ་ལ་ཨ་ནི་ཅིག་ཕན་ཐོགས་ག་རེ་བྱེད་ཐུབ་ཀྱི་ཡོད་མེད། འོ་དེ་འདྲའི་གི་ད་ཞིབ་འཇུག་ཅིག་བྱས། ཨ་ནི་རྒྱུ་མཚན་གཅིག་དེའི་སྒང་ལ་བྱས། ཨ་ནི་དེ་ནས་རྒྱུ་མཚན་གཞན་དག་ཅིག་ད་སྤུ་གུ་ཕ་མ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕ་མ་ལོ་གཞོན་གཞོན་བྱས། ཨ་ནི་སྤུ་གུ་དེ་འདྲས་ཅིག་སྐྱེས་ཡོང་དུས་སྒང་ལ་ཨ་ནི་ཕ་མ་ཚོ་ད་གཉིས་ཀ་ལས་ཀ་འགྲོ་མ་ཐུབ་ཡ་ལ་སོགས་པའི་ད་ཅིག་མི་ཚང་ཡར་རྒྱས་འགྲོ་ཡ་ལ་ད་དགེ་རྒན་གཙོ་བོ་འདྲ་བོ་ཆགས་བསྡད་ཀྱི་ཡོད་པ་སོང་དུས་སྒང་ལ་དེ་འདྲས་ཀྱི་རྒྱུ་མཚན་བྱས་ནས་ངས་སྤུ་གུ་དཔལ་འབྱོར་སྐྱོ་བོ་ཞེ་དྲག་མེད་ནའི་ད་ཡང་ཅིག་ཕ་མ་ཚོ་ལ་མིག་ལྟ་ནས་ཨ་ནི་སྤུ་གུ་ཡང་ཡར་ལེན་ཡ་འདྲ་བོ་ཅིག་འོ་ད་དེ་འདྲས་འདྲེས་མ་བྱས་ནས་ཡར་ལེན་གྱི་ཡོད། ལགས་སོ། རིན་པོ་ཆེ་ཡང་ད་ང་རང་ཚོའི་ཀ་རུ་ན་ཁྱིམ་ཚང་ལ་ད་ལྟའི་ཆ་ལ་ས་གནས་ཡུལ་མི་ད་རྒྱ་གར་གྱི་ཡང་ཕྲུ་གུ་དབང་པོ་སྐྱོན་ཡོད་པ་ཟེར་དགོས་རེད་པས། ནུས་མེད་དེ་འདྲས་གང་འཚམ་ཅིག་ཡོད་ས་རེད། རྒྱ་གར་མང་ལོས་རྒྱ་གར་བུ་ཕྲུག་མང་ལོས་ཡོད་རེད་པས། ཁོང་ཚོ་ཡང་ཅིག་གི་ཚུད་སྟངས་དེ་ག་འདྲ་ཞིག་ནས་རེད་པས། ད་ཕལ་ཆེར་ལོ་བཞི་ལྔ་ནས་ཨ་ནི་རྒྱ་གར་ཡུལ་མི་ད་དེ་ལ་འདི་ཚོགས་པ་ཅིག་ཡོད་པ་ཧ་གོ་ཡོང་དུས་སྒང་ལ་ཨ་ནི་ཁོང་ཚོ་སྙན་ཞུ་ཕུལ་མཁན་དེ་མང་རུ་མང་རུ་འགྲོ་གི་འདུག་ཨ་ནི་ད་ང་ཚོ་རྒྱ་གར་གཞུང་དང་མཐུན་ལམ་བྱས། ཨ་ནི་ཅིག་ད་གནས་ཚུལ་མང་པོ་ཅིག་ལ་ལྟ་ནས་ཨ་ནི་རྒྱ་གར་སྤུ་གུ་བླུགས་ཡར་བཙུགས་པ་ཡིན་ན་ཨ་ནི་ཅིག་རྒྱ་གར་ཡུལ་མི་དང་ཚོགས་པ་ལ་ཅིག་བདེ་འཇགས་དང་ག་རེའི་ཐོག་ནས་ཡིན་ནའི་ཕན་ཐོགས་ཆེ་ཅིག་ཡོང་གི་འདུག་དེ་འདྲ་སོང་དུས་སྒང་ལ་ཨ་ནི་རྒྱ་གར་སྤུ་གུ་ལེན་ཡ་དེ་ང་ཚོ་ཐག་བཅད་པ་ཡིན། ཨ་ནི་རྒྱ་གར་སྤུ་གུ་ད་དེ་ནས་མར་མིང་ཐོ་སླེབས་པ་གཞིར་བཟུང་བྱས་ནས་ང་ཚོ་དེ་ལ་ཞིབ་འཇུག་བྱས་ནས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཞིབ་འཇུག་བྱས་ནས་ཨ་ནི་སྤུ་གུ་ཡར་ལེན་གྱི་ཡོད། ད་ལས་གཞི་འདི་གནང་ནས་འགོ་བཙུགས་ནས་ད་ལོ་མང་པོ་ཅིག་འགྲོ་གི་ཡོད་རེད། ལས་གཞི་འདི་བྱེད་པའི་སྐབས་ལ་བརྒྱུད་རིམ་ལ་ཅིག་གི་སྐུ་ངལ་ག་རེ་ག་རེ་ཡོད་པ། གནད་དོན་ག་རེ་ག་རེ་ཐོག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པ་དེ་ཚོ་མང་ཆེ་ཅིག་རིན་པོ་ཆེ་གིས་ཞིབ་ཕྲ་གོང་ལ་འགྲེལ་བརྗོད་གནང་རེད། ད་འདི་དང་ཆབས་ཅིག་ཡང་རིན་པོ་ཆེ་ལས་གཞི་འདི་འགན་འཁུར་མཁན་གཙོ་བོ་དེ་ཡིན་པའི་ཆ་ནས། ལས་གཞི་འདི་གནང་བའི་སྐབས་ལ་གཉེར་བའི་སྐབས་ལ་སོ་སོ་སྒེར་ལ་འདོད་བློ་ཚིམ་ཤོས་ག་རེ་འདྲ་ཅིག་ཡོང་གི་འདུག་པས། ད་ང་ཚོ་ང་རང་སྒེར་ལ་ཆ་བཞག་པ་ཡིན་ན་ལ་ད་ང་ཚོ་སྤུ་གུ་ཟླ་བ་10་11་དེ་ལ་ཉར། ཨ་ནི་ད་ཕ་མ་ཚོ་གི་སྤུ་གུ་ཟླ་བ་1་1་དང་ཕྱེད་ཀ་ད་ནང་ལ་ཁྲིད་འགྲོ་དུས་སྒང་ལ་ཨ་ནི་ཅིག་ཕ་མ་ཚོ་གི་ཐོག་ནས་ང་ཚོ་ལ་འདི་བཤད་ཀྱི་འདུག་ཨ་ལ་ད་སྤུ་གུ་ཡར་རྒྱས་ཞེ་པོ་ཅིག་འགྲོ་ཤག་སྤུ་གུ་ལ་ཕན་ཐོགས་ཞེ་པོ་བྱུང་ཤག་སྤུ་གུ་ཁ་ཤས་ད་སྔོན་མ་ཅིག་ག་ཞུ་དགོས་རེད། སྤྱོད་པ་དང་ཁ་སྐད་མེད་མཁན་དེ་ཚོ་ཅིག་ཡག་ག་འགྲོ་བ། ཨ་ནི་གོམ་པ་རྒྱབ་མ་ཐུབ་ན་གོམ་པ་རྒྱབ་ཐུབ་པ་ཆགས་ཡ། ཨ་ནི་ད་སྤུ་གུ་ཁ་ཤས་ཅིག་ནི་ང་ཚོ་འདི་ན་ལས་སྤུ་གུ་གཅིག་ནད་པ་གཅིག་ད་དཔེ་དྲག་ནས་ང་ཚོ་ཀ་རུ་ན་རང་གི་ལས་བྱེད་པ་ཆགས་བསྡད་ཡོད། ད་དེ་འདྲས་ཀྱི་གྲུབ་འབྲས་དེ་མཐོང་ཡོང་དུས་སྒང་ལ་ཨ་ནི་སེམས་ནང་ལ་དེས་ད་ཅིག་ཚོགས་པ་འདི་བཙུགས་ནས་ད་ཅིག་ཕན་ཐོགས་ཡོད་པའི་ཅིག་དགའ་ཚོར་འདྲ་བོ་ཞིག་ཡོང་གི་འདུག་ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ཀ་རུ་ན་ཁྱིམ་ཚང་གསར་འཛུགས་གནང་མཁན་ཀུ་བེར་རིན་པོ་ཆེ་ཡིན། རིན་པོ་ཆེ་ང་ཚོའི་ལས་རིམ་ལ་ཕེབས་ནས་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་གནང་ཞུ་གི། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་། ང་ཚོ་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚང་མ་བཞུགས་གདན་འཇགས་གོ།